ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་ཡ་དང་། མཉམ་པོ་ཁ་ས་ཉེ་ཆར་ད་ཉི་མ་གཉིས་ཡིན་པ་ཡོད། ཉི་མ་གཉིས་སྔོན་ལ་ཡ་ས་གནས་བདེ་དོན་ལྷན་ཁང་གིས་ང་ཡ་ནད་ཡམས་འདིའི་སྐོར་དེ་ཚིག་གསུམ་ཅིག་བཤད་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་བྱས་བྱས་བཀའ་ཕེབས་རེད། དེ་ནས་ད་དམིགས་བསལ་ཞུ་ཡ་ག་ཡེ་མི་འདུག་སྟེ། ད་སྤྱི་བཏང་ང་རང་ཚོ་ཚང་མ་ལོག་གི་ད་ཅིག་ཁ་ལ་ཁ་རས་བཀབ་ཡ་ད། ཨ་ནི་ལག་པ་འཁྲུ་ཡ་ད། ཨ་ནི་སོ་ཤལ་ཌིས་ཊེན་སིང་བྱ་ཡ་དེ། ད་འདི་གསུམ་དེ་ལ་དཔེ་ཐུགས་སྣང་ཞེ་དྲག་གནང་དགོས་ཡ་ཅིག་ཆགས་བསྡད་ཡོད་ས་རེད། ད་ལྟ་ང་རང་ཚོའི་ད་སྐུ་མདུན་ཐུགས་རྗེ་བཀའ་དྲིན། གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན། རྗེ་བཙུན་སྒྲོལ་མའི་བཀའ་དྲིན། ད་དེ་འདྲ་ཡིན་མདོག་ཁ་པོ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཤི་ཆད་འགྲོ་བ་དེ་འདྲ་མང་པོ་བྱུང་གི་ལོ་རྒྱུས་ཡོད་མ་རེད། ཨ་ནི་ཅིག་དེ་གི་ནད་དེ་གི་ཀེས་ཡང་མང་པོ་རང་བྱུང་བའི་ལོ་རྒྱུས་ཅིག་ངས་གོ་མ་བྱུང་། ཡག་པོ་ཞེ་དྲག་རེད། ཡིན་ནའི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་ཚང་མ་ལོག་གི་དཔེ་ཅིག་གི་ག་རེ་ཟེར་དགོས་རེད། ཉམ་ཆུང་བྱས་བྱས་ནས་ཨ་ནི་ཅིག་གི་འཛམ་བུ་གླིང་ནང་ལ་སྐད་ཆ་ག་འདྲས་བཤད་ཀྱི་འདུག་སུས་ག་རེ་ཟེར་གྱི་འདུག་དེ་ཚོ་ཚང་མ་ཚུར་རུག་བྱས་ནས་ཨ་ནི་ཅིག་རང་རང་སོ་སོའི་རང་རང་སོ་སོ་ལ་ཡང་ཕན་ཐོགས་ཡ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་དང་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ད་ཁ་རས་དཀྲི་ཡ་དང་། ད་ལྟ་ཚོགས་འདུ་འདུ་མང་པོ་མི་བྱེད་ཡ་དང་། དེ་ག་ནང་བཞིན་གྱི་ལག་པ་གཙང་མ་བྱས་བྱས་འདུག་སེ་བསྡད་ཡ་ད་འདི་གལ་ཆེན་པོ་ཞིག་ཟེར་གྱི་འདུག་བ། ད་འདི་དཀའ་ལས་ཞེ་དྲག་མི་འདུག་བ། དཀའ་ངལ་ཆུང་ཆུང་ཅིག་རེད་འདུག་བ། ད་དཀའ་ངལ་ཆུང་ཆུང་ཅིག་གིས་དེ་ནི་དཔེ་དགོས་དོན་ཆེན་པོ་ཞེ་པོ་ཅིག་འགྲུབ་པ་ཡིན་ཙང་ད་དེ་ལ་དགའ་བཞིན་སྤྲོ་བཞིན་དུ་ཕལ་ཆེར་སྒྲུབ་དགོས་ཡ་འདྲ་ཅིག་ཉམ་ཆུང་བྱས་བྱས་དེ་སྒྲུབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཅིག་ཡང་ཅིག་ཨིན་ཇི་སྐད་ལ་མ་སོང་ན་ཨེ་རོ་གེན་བཟོ་འདྲ་བྱས་བྱས་ཅིག་དེ་འདྲ་བྱེད་དགོས་ཡ་ག་ཡེ་མི་འདུག་ཡ། ང་ལ་ཁ་དཀྲི་དགོས་ཡ་ག་ཡེ་མི་འདུག་ང་ག་ཡེ་ན་གི་མེད་པས་ཟེར་མཁན་འདྲ་པོ་དེ་འདྲས་ད་ཅིག་ད་རྙོག་དྲ་བཤད་ཀྱི་དེ་ཆོ་ཡོད་མ་རེད། རྙོག་དྲ་ཁྱོན་ནས་མ་བཤད་པ་བྱས་ག་རེ་བྱེད་ཟེར་གྱི་འདུག་ན་པ་བླ་མ་རུ་མ་སོང་ན་ཅི་གསུང་བཀའ་སྒྲུབ་བྱས་བཞག་ན། དེ་ཁེ་བཟང་རུ་སོ་སོར་ཐོབ་ཀྱི་ཡོད་རེད། གྱོང་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཐུགས་གཟབ་གནང་རོགས་གནང་། ཨ་ནི་ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ནའི་དཔེ་ད་ཕལ་ཆེར་ཟླ་བ་གཅིག་ཙམ་ཕྱིན་པ་ཡོད། ཁ་རས་དཀྲི་རྐྱང་བྱེད་ཀྱི་ཡོད། དེ་སོ་སོའི་ཆམ་པ་འདྲ་པོ་ཅིག་ཏོག་ཙམ་ཅིག་ད་དེང་སང་ཆམ་པའི་དུས་ཚོད་སོང་ཙང་ཡིན་པ་འདྲ་ཆམ་པ་འདྲ་པོ་ཅིག་ཏོག་ཙམ་འདུག་དེ་དང་བྱས་བྱས་ཨ་ནི་ཨ་ལེ་ཁ་རས་དཀྲི་རྐྱང་ལག་པ་བཀྲུ་རྐྱང་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ན་དཔེ་རེད་བ། གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ཞེས་བྱས་རྩ་བའི་བླ་མའི་སྐུ་མདུན་སླེབས་པ་ནང་བཞིན། ད་ཁོ་ཚོ་ཚན་རིག་པའི་ཨེམ་ཆི་དེ་ཚོས་ག་རེ་ལབ་ཀྱི་འདུག་ན་ད་ག་རང་བྱེད་རྐྱང་བྱེད་ཀྱི་ཡོད། མ་བྱེད་པའི་ཐབས་མེད་པ་རེད། ད་སོ་སོ་ཤི་ཡ་ལ་ཞེད་དགོས་རེད། མི་ལ་ཡ་ན་ཚ་འགོས་བྱས་བྱས་དཔེ་མི་མང་པོ་ལ་གནོད་སྐྱེལ་ཡ་གི་ད་ཉེན་ཚབས་ཆེན་པོ་སོང་ཙང་ད་དཔེ་ཅི་གསུང་བཀའ་སྒྲུབ་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་རེད། ལྷག་པར་དུ་ང་རང་ཚོ་བོད་མི་མང་ཡོངས་རྫོགས་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མཐོ་ས་ནས་ཡར་བཤད་པ་ཡིན་ན་ད་དཔེ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་ག་རེ་གནང་གི་འདུག་ན་དེ་ག་རང་སྒྲུབ་རྐྱང་བྱས་དང་བྱེད་བཞིན་པ་རེད། ད་རུང་ཡིན་ནའི་བྱེད་དགོས་རེད། ཨ་ནི་སྐུ་མདུན་གྱིས་ད་སྒྲོལ་མའི་མཚན་སྔགས་འདོན་དགོས་རེད་ཟེར་བྱས་ནས་བཀའ་གནང་བ་རེད་ཟེར་གི། ད་ང་རང་ཚོ་ཆོས་ཕྱོགས་ནས་བྱས་པ་ཡིན་ན་ད་སྒྲོལ་མའི་མཚན་སྔགས་འདོན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསྡད་ཡོད་རེད། རེད་བ། ད་ཅིག་གི་ནད་ལས་གྲོལ་བ། ཨ་ནི་ཅིག་གདོན་ལས་གྲོལ་བ། ད་དེ་ཚོ་ལ་ཡང་རྗེ་བཙུན་སྒྲོལ་མ་ལས་ལྷག་པ་མེད་པ། ད་དེ་འདྲས་ང་ཚོས་ད་ཧ་གོ་དང་གོ་བཞིན་པ་དེ་འདྲས་རེད། མ་གཞི་སྤྱིར་བཏང་གསང་སྔགས་ཀྱི་རིགས་འདི་ད་བ་ད་ཅིག་གསང་སྔགས་གཟུངས་སྔགས་རིག་སྔགས་ཟེར་བྱས་ད་ཅིག་འདོན་རྒྱུ་དང་ཅིག་སྒྲུབ་རྒྱུ་དང་མང་པོ་ཡོད་རེད་དེ། ཡིན་ནའི་གང་ལྟར་ཡང་སྙིང་ཅིག་ཚང་མ་ལོག་པའི་ཕན་པ་ཅིག་མི་ཤེས་གནོད་སྐྱེལ་མཁན་ཅིག་རྩ་ནས་ཡོད་མ་རེད་བ། བྱས་ཙང་ད་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་འདོན་བཞག་པ་ཡིན་ན་ད་ག་རང་ནང་ལ་ཡང་ཆོས་ཕུང་84000་གི་དོན་དག་ཚང་གི་ཡོད་རེད། ཕན་ཡོན་ཆ་ཚང་ཚང་གི་ཡོད་རེད། དེ་འདྲས་རེད། ཡིན་ནའི་ཕན་ཡོན་དེ་ལ་ཡང་དད་པ་དང་དེ་ནས་ཅིག་ཡིད་ཆེས་དང་དེ་འདྲས་མེད་ན་ཡང་དེ་ཙམ་གྱི་ཕན་ཐོགས་མེད་པ་འདྲ་པོ་དེ་འདྲས་ཡང་ཆགས་ཀྱི་ཡོད་རེད། སྔགས་ཀྱི་ནུས་པ་ཙམ་ཡོད་རེད་མི་ཤེས་གཞན་དེ་ཙམ་གྱི་ཁོ་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཐོགས་ཆེན་པོ་མེད་པ་དེ་མཐོང་ཆོས་སུ་འདུག་བ། དེ་མེད་པ་དེ་ང་རང་ཚོའི་ད་རང་གི་རྒྱུད་ལ་ཡང་ཡིད་ཆེས་དང་དད་པ་མེད་པ་དེ་བྱས་ནས་ཡོང་གི་ཡོད་རེད། དད་པ་ཡོད་ན་དངོས་གནས་དྲང་གནས་ཀྱི་ད་ཕན་ཐོགས་ཡོད་མེད་ཁྱོན་ཐེ་ཚོམ་མེད་པ་རེད། དེ་འདྲས་ཡིན་དུས་ད་ང་རང་ཚོ་ད་བོད་མི་རིགས་ཚང་མ་ལོག་གི་ཨོཾ་མ་ཎི་པདྨེ་ཧཱུྃ་འདོན་མི་ཤེས་མཁན་ཡོད་མ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་འདོན་མི་ཤེས་མཁན་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་འདོན་མ་ཤེས་མཁན་ཁྱོན་ནས་ཡོད་མ་རེད། བྱས་ཙང་ད་ད་ལྟའི་དེ་ལ་ཡ་ སྐུ་མདུན་བཀའ་གནང་བ་ནང་བཞིན་གྱི་ང་རང་ཚོ་ད་སྒྲོལ་མ་དེ་བསགས་སྦྱང་བྱས། ཡང་སྒྲོལ་མ་བསགས་ཚར་ནས་སྤྱོད་ངན་བྱས་ནས་རེད་བ། ད་ང་ཚོ་ངས་སྒྲོལ་མ་བསགས་ཀྱི་ཡོད། དེ་བྱས་ཙང་ད་ག་རེ་འགྲིག་མེད། སྣང་དག་ཡོད་མ་རེད་ཟེར་ཡ་དང་། ངས་སྒྲོལ་མ་འདོན་གྱི་ཡོད། བྱས་ཙང་ངས་ལག་པ་འཁྲུ་གི་མེད་ཟེར་ཡ་དང་། ངས་སྒྲོལ་མ་འདོན་གྱི་ཡོད། དེ་བྱས་ཙང་ང་དེ་ནི་ངས་ད་མི་མང་ནང་ལ་ཕྱིན་བྱས་དེ་ནི་སོ་ཤལ་ཌིས་ཊེན་སི་ཙམ་བྱེད་ཀྱི་མེད་ཟེར་ཡ་རེད་བ། ད་དེ་འདྲའི་སྤྱོད་ངན་གྱི་སྐད་ཆ་བཤད་རྒྱུ་མེད་པ་རེད། དེ་འདྲའི་སྤྱོད་ངན་བྱེད་མཁན་ཡོད་ཀྱི་མ་རེད་ལ། ང་རང་ཚོ་བོད་མི་རིགས་ནང་ལ་ག་ནས་ཡོད་ཡོང་གི་མ་རེད། དེ་འདྲ་ཡིན་ཙང་དེ་འདྲ་ཡོད་ན་གལ་སྲིད་ཡོད་པ་ཡིན་ན་དེ་འདྲ་མ་གནང་རོགས་ཟེར་ཡ་གི་ད་ངས་ཞུ་བ་ཕུལ་ཡ་འདུག་ཟེར་ཡིན། ཚང་མ་ལོག་གི་མཉམ་ཆུང་བྱས། ཨ་ནི་ཅིག་ཅི་གསུང་བཀའ་སྒྲུབ་བྱས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་འདུག་ཟེར་བྱས་ནས་དེ་ནི་གནང་རོགས་གནང་རེད་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་སྐད་ཆ་ཁོ་ར་ཁ་ཡོད་ལག་ཡོད་ཀྱི་སྐད་ཆ་ད་རྣམ་པ་གསུམ་རེ་ཅིག་ས་བཅད་རུ་མ་སོང་ན་གསུམ་འདུག་ག་རེད་བ། ཁ་རས་འབྲི་རྐྱང་གནང་ཡག་དང་གཅིག་རེད་བ། ད་ག་ནང་བཞིན་གྱི་དེ་ནས་ཕྱག་ལག་བསིལ་རྐྱང་གནང་ཡག་ལག་པ་བཀྲུས་བྱས་བྱས་ལག་པ་གཙང་མ་བྱས་བྱས། འོ་དེ་དགོས་ཀྱི་ཡོད་ཟེར་གྱི་འདུག་བ། ད་ལག་པ་བཀྲུ་སྟངས་དང་འདི་ཚོ་དྲན་ཁོ་ཞིབ་གསལ་ཁོ་རང་ད་མི་ཌི་ཡ་དེ་ཚོའི་ནང་ལ་བལྟས་པ་ཡིན་ན་དཔེ་གསལ་ཞིང་གསལ་བ་འདུག་སྟེ། ཁྱེད་རང་ཚོ་མཁས་ཀྱི་རེད་མི་ཤེས། ང་ལས་ཁྱེད་རང་ཚོ་མཁས་པ་ཡོད་རེད། ཨ་ནི་བྱས་ཙང་དེ་ལག་དཔོན་དེ་ཚོའི་ནང་ལ་གཟིགས་པ་ཡིན་ན་ཆ་ཚང་ཧ་གོ་གི་རེད། དེ་འདྲ་བྱེད་དུས་གཟིགས་རྟོག་གནང་བྱས་ཨ་ནི་མཁྱེན་པ་བྱས་བྱས་ཕྱག་ལག་དེ་ཚོ་བཀྲུས་པ་ན། དེ་གསུམ་པ་དེ་ག་རེ་རེད་ཟེར་ན་སོ་ཤལ་ཌིས་ཊེན་སི། འོ་སོ་ཤལ་ཌིས་ཊེན་སིང་དེ་བསམ་གྱིས་མི་ཁྱབ་པའི་གལ་ཆེན་པོ་ཡིན་པའི་ཞེ་དྲག་གསུང་གི་འདུག་བ། འོ་རྒྱལ་ཁབ་དེ་ཚོ་ཡིན་ནའི་སོ་ཤལ་ཌིས་ཊེན་སི་བྱེད་མཁན་རྒྱལ་ཁབ་ཁོ་རང་ཚོ་རིག་གཞུང་ནང་དེ་འདྲའི་ཡོད་མཁན་དེ་ཚོ་དེ་སུའི་ཌེན་བཟོ་འདྲ་དེ་ཚོ་དེ་ད་ལྟ་ན་ཚའི་ཞེ་དྲག་སྡུག་པོ་བཏང་གི་ཡོད་མ་རེད་ཟེར་མཁན་དེ་འདྲ་གོ་བྱུང་། དེ་ག་ནང་བཞིན་གྱི་སྒྲིག་ཁྲིམས་ད་དཔེར་ན་ཁ་ལ་རས་གཡོག་ཡ་དང་ལག་པ་གཙང་མ་བྱེད་ཡ་འདྲ་བོ། མི་དང་མཉམ་པོ་ལ་ཡ་ཁ་སྦྱར་ཡ་ལག་པས་འཁྱུད་དེ་འདྲའི་བྱེད་ཡ་གི་རིག་གཞུང་མེད་མཁན་གྱི་དཔེར་ན་ཇ་པན་བཟོ་འདྲ་བོ་དེ་ཚོ་ད་ལྟ་ཡིན་ནའི་ད་ལྟ་དེ་ད་ལྟ་ཀོ་རོ་ན་བྷའི་རས་ཀྱི་སྡུག་པོ་ཞེ་དྲག་རང་བཏང་གི་མེད་པའི་བཟོ་འདྲ་ཅིག་བཤད་འདུག་བ། ལོག་ཌའུན་ཙམ་བྱས་མེད་པ་ཕལ་ཆེར་བྱས་ཡོང་བ་མེད། ད་ལྟ་ཇ་པན་ཆ་བཞག་པ་ཡིན་ན་འོ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཁྱད་པར་དེ་འདྲས་མཐོང་གི་འདུག་བ། བྱས་ཙང་བཙུན་པ་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་མཁས་བཙུན་བཟང་གསུམ་ཟེར་བྱས་ང་ཚོས་ཡོན་ཏན་བརྗོད་དུས་ཡིན་ནའི་བཙུན་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་བ། ད་དེ་དངོས་གནས་ཡིན་པ་འདྲ། དེ་འདྲས་ཡིན་དུས་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་བྱས་ངས་སྙན་སེང་ཞུ་ཡ་འདུག་ཟེར་ཡིན། ཐུགས་རྗེ་གནང་།